ཡུ་རོབ་རྒྱལ་ཁབ་དྲུག་ནས་རྒྱ་ནག་ལ་ལོ་འདིའི་སྤྱི་ཟླ་3པ་ནས་11བར་ཐོངས་མཆན་མི་དགོས་པར་འགྲུལ་བཞུད་བྱེད་རྒྱུ་ཡོད་པར་བརྟེན། རྒྱལ་ཁབ་དེ་དག་ནང་ཡོད་པའི་བོད་མི་ཁག་ཅིག་གིས་བོད་དུ་གཉེན་འཕྲད་ལ་འགྲོ་ཐུབ་རྒྱུ་ཐབས་ཤེས་བཏང་འདུག་པའི་ཁོངས་ནས། སྦེལ་ཇམ་གྱི་མི་སེར་ཡིན་པ་ཐུབ་བསྟན་རྒྱ་མཚོ་ལགས་དང་ཁོ་རང་གི་བུ་གཉིས་སྤྱི་ཟླ་4པའི་ཚེས་2ཉིན་མོར་ལོན་ཌོན་བརྒྱུད་ནས་རྒྱ་ནག་ཧྲང་ཧའེ་གནམ་ཐང་དུ་འབྱོར་བའི་སྐབས་ལ། ཕྱི་མི་ཞིབ་བཤེར་ལས་ཁུངས་དང་ཉེན་རྟོག་པ་སོགས་ལས་བྱེད་ཀྱིས་གནམ་ཐང་གི་བཀག་ཉར་ཁང་ལ་ཆུ་ཚོད་20རིང་བཀག་ཉར་བྱས་པ། དྲི་རྩད་ནན་པོ་བྱས་པ། སྔོག་བཤེར་བྱས་པ་མ་ཟད་ཕྱིར་ལོག་བཏང་འདུག། མཐའ་མ་དེ་ལ་ནི་ཁྱོད་བོད་པ་རེད་པ་ཟེར། ང་བོད་པ་ཡིན་ལབ་ཡིན་ནི་ཁོ་ཚོ་སི་ཏི་ཁྲིད་འགྲོ་སོང་། སི་ཏི་ཁྲིད་འགྲོ་ཙམ་པ་ན་ངའི་ཁ་པར་སྔོག། དེ་ནས་ཨ་ནི་ག་རེ་ད་ཅ་ལག་དེ་ཚོ་སྔོག་དེ་འདྲ་བྱེད་ཀྱི་འདུག། ཨ་ནི་ཁ་པར་ནང་ལོགས་ནས་ཨ་ནི་གོང་ས་མཆོག་གི་སྐུ་པར་ཅིག་ཐོན་སོང་། དེ་ཙམ་པ་ནི་ཁྱེད་ཀྱི་འདི་ག་རེ་རེད་ལབ་ཀྱི་འདུག། ད་དེ་ང་ཚོ་གི་ག་རེ་གོང་ས་མཆོག་ཁྱེད་རང་ག་ཤེས་ཀྱི་རེད་ཟེར། རྒྱལ་སྤྱི་གི་ཨ་ནི་ག་འདྲ་ཞི་བདེ་གི་ནི་དེད་དཔོན་རེད། ཨ་ནི་དྲ་ཐོག་ན་གོང་ས་མཆོག་གི་སྐུ་པར་ནི་ག་རེ་ཁེངས་བསྡད་ཡོད་རེད། ཁྱེད་རང་གི་ད་ལྟ་ལས། ཨ་ནི་མ་རེད་མ་རེད། ཁྱེད་རང་གི་ཁ་པར་ནང་ལ་འདུག་ཨ་ཟེར་ནས། ངའི་ཁ་པར་ནང་ཡོད། དྲ་ཐོག་ནས་བླངས་ཡིན་ལབ་ཡིན་ན། དེ་ནས་ད་ཁོ་ཚོ་གི་ད་ཁ་པར་ནང་སྔོག་གི་འདུག། སྔོག་བཤེར་བཏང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 ་རྗེས་ལ་མར་འགྲོ་གི་འདུག། དེ་ནས་ཅ་ལག་ཚང་མ་སྔོག། དེ་ཙམ་པ་ཡང་གཞི་ཡང་བསྐྱར་ནི་ག་རེ་ད་ཁ་པར་ནང་ལ་བོད་ཀྱི་རྒྱལ་དར་ཅིག་ཨ་ནི་ཁོ་རང་མཐོང་སོང་། ད་འདི་ག་རེ་རེད་ལབ་ཀྱི་འདུག། དེ་ང་ཚོ་ཨ་ནི་བོད་ཀྱི་དར་ཆ་རེད། ཁོ་རང་ཧ་གོ་གི་ཡོད་རེད། ཧ་གོ་ཙམ་པ་ད་འདི་ཞིམ་པོ་རེད་མདོག་མདོག། ཁོ་ཚོ་ཧང་སང་མདོག་ཁ་པོ་བྱེད་ཀྱི་འདུག། ཧང་སང་མདོག་མདོག་བྱས་ནས་ཁོ་ཚོ་ད་ཅིག་ཉེན་རྟོག་པ་ཟེར་ན་འདྲ། ཁོ་ཚོ་གི་དེ་ལས་བྱེད་མི་སྣ་ཡར་མར་བསྟན་བྱས། ད་དེ་གཅིག་གིས་གཅིག་ལ་ཁ་བརྡ་བྱས། དེ་འདྲ་འདྲ་བོ་བྱས་ནས་ད་དེ་ཁོ་ལ་ཧང་སང་མདོག་ཁ་པོ་ཞེ་པོ་བྱེད་ཀྱི་འདུག། དེ་ནས་ད་ཁོ་ཚོ་ང་ཚོ་ད་བཀག་བྱས་ནས་ད་དཔེ་དེ་ཉིན་གང་ཨ་ནི་བཀག་སོང་། ཉིན་གང་བཀག་བྱས་ནས་མཐའ་མ་དེ་ལ་ཕྱི་དྲོ་བྱས་པ་ཅིག་ལ་ནི་ཆང་མ་ད་ག་རེ་ཕ་ཡུལ་ལ་ནི་འགྲོ་ཆོག་གི་མེད་ཟེར། ཆང་རང་ཅག་གི་གང་ནས་ཡོང་བ་དེ་ལ་ཨ་ནི་འགྲོ་དགོས་རེད་ཟེར་གྱི་འདུག། ཐུབ་བསྟན་ལགས་ཀྱིས་ཡུ་རོབ་རྒྱལ་ཁབ་དྲུག་གི་མི་སྤྱིར་བཏང་ཡིན་ན་དཀའ་ངལ་འཕྲད་རྒྱུའི་ཉེན་ཁ་མེད་ཀྱང་། རང་ཉིད་བོད་མི་ཞིག་ཡིན་པའི་ཆ་ནས་རྒྱ་ནག་གི་གནམ་ཐང་ནས་བཀག་སྐྱིལ་དང་སྔོག་བཤེར་འདྲི་རྩད་སོགས་བྱེད་མི་ཆོག་པ་རྣམས་མྱོང་དགོས་ཆགས་ཀྱི་འདུག་ཅེས་གསུངས་སོང་། ད་ཁོ་ཚོ་གི་གསལ་བསྒྲགས་གཞི་བཟུང་བྱས་ན་ད་དུང་ཡིན་ན་བོད་པ་དེ་འདྲ་འགྲོ་མཁན་ཡོད་ཀྱི་རེད་བ། ཁོ་ཚོ་གྲ་སྒྲིག་བྱེད་ཀྱི་འདུག། ཨ་ནི་ག་རེ་བོད་པ་གཞན་པ་དེ་ཚོ་ཡང་མར་འགྲོ་ན་གཟབ་གཟབ་བྱེད་དགོས་ཀྱི་འདུག། ཁོ་ཚོ་གི་གསལ་བསྒྲགས་འདི་འདྲ་སྤེལ་ཡོད་ན་ཡང་ལག་ལེན་གྱི་ཐོག་ནས་ང་ཚོ་བོད་པ་ཡིན་ཙམ་པ་ཁོ་ཚོ་གི་སྔོག་བཤེར་དང་ཞིབ་འཇུག་ག་རེ་དྲི་བ་འདྲ་མི་འདྲ་དང་གང་བྱུང་མང་བྱུང་བྱས་ཙམ་པ། ཨ་ནི་ང་ཚོ་ལ་དཀའ་ངལ་འདི་འདྲའི་འཕྲད་མི་སྲིད་པ། ང་ལ་འཕྲད་པ་རེད། ང་ནང་བཞིན་གྱི་ཡང་རྗེས་མ་མ་འོངས་པ་ལ་ཡང་བོད་པ་གཞན་པ་དེ་འདྲའི་འཕྲད་མི་སྲིད་པ་མ་རེད་ཟེར་ནས་ངའི་གྲོགས་པོ་ཅིག་ལ་ལབ་ཡིན། ད་དུང་ལོ་འདིར་ནེ་དར་ལེན་སི་དང་སྦེལ་ཇམ་ནང་ཡོད་པའི་བོད་མི་ཁག་ཅིག་གིས་ཁམས་འབྲི་རུ་ཁུལ་དུ་གཉེན་འཕྲད་ལ་འགྲོ་ཐབས་བྱས་འདུག་ཀྱང་། ཁྲིན་ཏུའུ་གནམ་ཐང་ནས་འབྲི་རུ་ནི་འགྲོ་མི་ཆོག་པའི་ས་ཆ་རེད་ཟེར་ནས་གནམ་ཐང་ལས་བྱེད་ཀྱིས་ཕྱིར་ལོག་བཏང་ཡོད་འདུག། གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།